གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་དེ་སྤྱིའི་ལས་རིམ་199པ་དེ་རྣམ་པ་ཚོ་ལ་དངོས་སུ་ངོ་སྤྲོད་ཞུ་ཡ་དང་། ཐོག་མར་ལས་རིམ་འདིར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་གི་ཡོད། དེ་རིང་དུས་ཚོད་ཀྱི་ཆ་ནས་བོད་རྒྱལ་ལོ་2149། བོད་ཟླ་11པའི་ཚེས་30དང་། ཕྱི་ལོ་2023ལོའི་ཕྱི་ཟླ་དང་པོའི་གི་ཚེས་པ་21། རེས་གཟའ་སྤེན་པ་ཆགས་བསྡད་ཡོད་རེད། ཐེངས་འདི་གི་སྤྱི་ཚོགས་དཔྱད་བརྗོད་ཀྱི་ལེ་ཚན་ནང་ལོགས་ལ་ཡ། ནོར་འཁྲུལ་སྦས་ཐབས་དང་རྣ་བ་འཇམ་ཐབས་ཟེར་ཡ་བརྗོད་གཞི་དེའི་ཐོག་ལ་ཡ་གུས་པ་གསར་འགོད་པ་ཉག་རོང་བློ་དགའ་རང་ཉིད་དངོས་སུ་རྣམ་པ་ཚོའི་མདུན་ལ་བཅར་ནས་ཚིག་ཁ་ཤས་ཅིག་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། དང་པོ་དེ་ལ་ཡ་གསལ་བསྒྲགས་ཅིག་ཞུ་ཡག་ལ་ཡ། བར་ལམ་ནས་གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་དེ་ག་ལ་གང་འཚམ་ཅིག་གི་ཉུང་རུ་བཏང་ཡོད་རེད། དེ་ཡིན་དུས་དེ་གི་རྒྱུ་མཚན་དེ་ཡང་དེ་རིང་སང་ཉིན་སྤྱི་ཚོགས་ནང་ལོགས་ལ་ཡ་སྤྱི་ཚོགས་ཀྱི་གནད་དོན་དྲང་པོ་དང་དངོས་ཡོད་ཀྱི་གནས་ཚུལ་གསུང་བསྡད་མཁན་མི་ཉུང་བ་ཅིག་ཡོད་ཙང་། ཁོང་རྣམ་པའི་གི་ལམ་སྟོན་དེ་ཚོ་ཞེ་དྲག་ཡག་པོ་འདུག་བསམ་བསམ་ཅིག་གི་ཐོག་ལ་ཡ་གནས་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་རྒྱུ་མཚན་གཅིག་རེད། ད་དེ་ནས་ཉེ་ལམ་གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་196པའི་ནང་ལོགས་ལ་ཡ། 97དང་98གཉིས་ཆ་ལོ་ང་ཚོ་བཙན་བྱོལ་ནང་ལོགས་ལ་མི་རྒན་པ་གཅིག་གིས་ལོ་མང་པོའི་རིང་ལ་བཙན་བྱོལ་ནང་ལོགས་ལ་ཉམས་མྱོང་བསགས་ནས། ཨ་ནི་བློ་ཕམ་བྱུང་བ་དང་། དེའི་བརྒྱུད་རིམ་ནང་ལོགས་ལ་འུ་ཐུག་པའི་དཀའ་ངལ་དང་། མི་གསོད་ཁྲག་སྦྱོར་ལ་སོགས་པ་བྱུང་བ་དང་། སྒེར་གཅོད་དང་ཁ་འཐོར་གྱི་ལས་འགུལ་བྱུང་བ་དང་། དགྲ་དགའ་གཉེན་སྡུག་གི་ལས་འགུལ་ལ་སོགས་པ། དམངས་གཙོའི་གི་ལས་འགུལ་ལ་བར་ཆད་མང་པོ་ཅིག་གི་བྱུང་བའི་སྐོར་དེ་ཚོ་ལས་རིམ་གཉིས་བྱས་ནས་སྤེལ་ཡག་ཅིག་གི་གསལ་བསྒྲགས་ཞུས་ཡོད་རེད། དེ་ཡིན་ན་ཡང་ད་རྒན་པོ་ཁོང་རང་ཧ་ཅང་གི་སྤྱིའི་ཆ་ནས་མཛད་འཕྲིན་རྒྱས་པོ་རེད། དེ་ཡིན་དུས་སྒང་ལ་ཨ་ནི་རྣམ་པ་ཚོ་དུས་ཚོད་ཏག་ཏག་ཅིག་གི་ལ་ངོ་སྤྲོད་ཞུ་ཐུབ་མ་སོང་། དེ་དགོངས་སེལ་དང་སྦྲགས། སྔ་ཕྱི་མ་གཏོགས་པའི་གི་ལས་རིམ་གཉིས་ཆ་ལོ་ད་ལྟ་ས་མིག་སྟོང་པ་བཞག་ཡོད་རེད། དེ་ཡིན་དུས་ད་ད་ལྟ་ངས་ངོ་སྤྲོད་ཞུ་ཡ་དེ་གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་199པ་འདིའི་ཐོག་ལ་ཡ་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་དེ་ནས་བརྗོད་གཞིའི་ཐོག་ལ་མར་བབས་ཡ་ལ་ཡ། ད་ལན་གྱི་བརྗོད་གཞི་དེ་ནོར་འཁྲུལ་སྦས་ཐབས་དང་རྣ་བ་འཇམ་ཐབས་ཟེར་ཡ་དེ་ཆགས་བསྡད་ཀྱི་ཡོད་དུས་སྒང་ལ་ཡ། ད་ནོར་འཁྲུལ་ག་རེ་ཡོད་རེད་གསུངས་པ་ཡིན་ན། ད་དང་པོ་དེ་ལ་ཡ་རེད་བ། ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་འདི་རྒྱ་ལ་ཡ་ཁ་གཏད་བྱས་ནས། རྒྱ་གུང་ཁྲན་ལ་ཁ་གཏད་བྱས་ནས། དེ་ནི་ཤི་གསོན་གཉིས་ཀའི་དམིགས་ཡུལ་བོད་རྒྱལ་ཁབ་སླར་གསོ་དང་། བོད་ཀྱི་གནས་བབ་སླར་གསོ། ལོ་རྒྱུས་ཀྱི་ཐོག་གི་བོད་ཀྱི་ཐོབ་ཐང་དེ་སླར་གསོ་བྱེད་ཡག་གི་ཆེད་དུ་ལས་འགུལ་ཅིག་བརྩམས་བསྡད་པ་ཡིན་དུས་སྒང་ལ། ང་ཚོ་གདོང་ལེན་བྱེད་ས་གི་དགྲ་བོ་དེ་རྒྱ་ནག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ང་ཚོ་གི་སོ་སོའི་གི་འདོད་པ་སྒྲུབ་ཡག་དང་སོ་སོའི་གི་དམིགས་ཡུལ་བཟུང་ཡག་མ་གཏོགས་པའི་གི་རྒྱ་གུང་ཁྲན་གི་འདོད་པ་སྒྲུབ་ཡག་དེ་ང་རང་ཚོ་ངོས་ནས་ལངས་ཕྱོགས་ཅིག་བལྟས་ཡོང་དུས་སྒང་ལ་དེ་ནོར་འཁྲུལ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ད་དེ་འདྲའི་མང་པོ་ཅིག་བརྩམས་ཡོད་ཙང་། དང་པོ་དེ་ལ་ཡ་རྒྱ་ནག་ལ་དགོས་ཡ་དེ་བོད་དེ་རྒྱ་ཁོངས་བཟོ་ཡ་དེ་རེད། བོད་བཙན་འཛུལ་བྱེད་ཡ་ཁོ་རང་བོད་དེ་རྒྱ་ཁོངས་ལ་བཟོ་ཡ་དང་། བོད་དེ་རྒྱ་ནག་གི་བེད་སྤྱོད་གཏོང་ཡ། དེ་ཡིན་དུས་སྒང་ལ་ད་བོད་དེ་ད་ལྟའི་ཆ་ལ་ཡ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་ཡ་ལ་སོགས་པ། ཧ་ཅང་གི་དེ་ནས་དགྲ་དགའ་གཉེན་སྡུག་གི་སྐད་ཆ་དེ་འདྲའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ད་ལྟའི་འདེམས་ཐོན་སྤེན་པ་ཚེ་རིང་ནས་བྱས་བྱས་མང་པོ་ཅིག་བཤད་ཡོད་རེད་པ། དེ་ཚོ་ནོར་འཁྲུལ་རེད། དེ་ནང་བཞིན་གྱི་བོད་ཀྱི་སྤྱི་ཚོགས་ཧྲིལ་པོ་ཡར་རྒྱས་འགྲོ་ཡག་དང་། ལྷག་པར་དུ་ཆོས་དང་རིག་གཞུང་རྒྱུན་འཛིན་བྱེད་ཡག་གི་ཐོག་ལ་ཡ་དགེ་འདུན་པའི་སྡེ་གིས་ཧ་ཅང་གི་ནུས་པ་ཆེན་པོ་དེ་སྔ་ཡང་བཏོན་ཡོད་རེད། དེ་ནུས་པ་ཆེན་པོ་ཡིན་པ་དེ་རྒྱ་ནག་གུང་ཁྲན་གཞུང་གིས་མཐོང་གི་ཡོད་རེད། མཐོང་བའི་ཐོག་ནས་སྲིད་ཇུས་ཡང་བརྩམ་གི་ཡོད་རེད། སྤྲུལ་སྐུ་ངོས་འཛིན་བྱེད་ཡག་གི་ལམ་ལུགས་ཀྱི་ཡིག་ཆ་དེ་འདྲ་བཟོས་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་འགོ་པ་སྤེན་པ་ཚེ་རིང་གིས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཐག་གཅོད་ཀྱི་གནད་དོན་ཡང་རྒྱ་ནག་ལ་ཡ་མགོ་བཏགས་ཞུས་པ་ལ་སོགས་པའི་གནས་ཚུལ་དེ་ཚོའི་ཐོག་ནས་བལྟས་ཡོང་དུས་སྒང་ལ་ད་ནོར་འཁྲུལ་ག་ཚོད་ཅིག་བཟོས་འདུག་རེད་བ། ད་སྤྱི་ཚོགས་ཁྱོན་ཡོངས་ནས་དེ་སྔ་ཕན་ཆད་ནོར་འཁྲུལ་མང་པོ་རེད། ཡིན་ན་ཡང་། དཔེར་ན་བཙན་བྱོལ་སྤྱི་ཚོགས་ཆེ་ས་ནས་ཆུང་ཆུང་བཟོ་ཡ་དེ་ནོར་འཁྲུལ་ཆེན་པོ་ཡིན་པ་ཙམ་དུ་མ་ཟད། ལྷག་པར་དུ་ད་རྒྱ་ནག་ལ་དགོས་ཡ་གི་གནད་དོན་གཅིག་ཡང་བསྐྱར་ཅིག་ཞུས་པ་ཡིན་ན། རྒྱ་ནག་ལ་ཡ་བཙན་བྱོལ་སྤྱི་ཚོགས་དེ་ཁ་བྲལ་རིང་ལུགས་པ་ཅིག་རེད་ཟེར་གྱི་ནི་དེ་བཟོ་གི་ཡོད་རེད། དེ་བཟོ་ཡ་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་གི་ང་ཡིན་ཟེར་མཁན་མི་དེ་ཚོ་གིས་དེ་ཚོ་ལ་ཡ་གཞོགས་འདེགས་དང་རོགས་རམ་བྱེད་ཡ་དང་ཁོང་ཚོ་ལ་དཔང་རྟགས་ཀྱི་བཟོ་འདྲ་བོ་ཅིག་སྤྲད་བསྡད་པ་ཡིན་ན། ད་དེ་ཡང་ནོར་འཁྲུལ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་དེ་སྔ་ཕན་ཆད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཁོང་ཚོ་ལ་དགོས་ཡ་དེ་སྤྲད་ཡོད་རེད་ད། ག་རེ་སྤྲད་ཡོད་རེད། ཆོལ་ཁ་ནང་ཁུལ་དུམ་བུ་གཏོང་ཡག་དུམ་བུ་ཟེར་དུས་སྒང་ལ་ཁ་བྲལ་རེད་བ། ཆོས་བརྒྱུད་ཕན་ཚུན་ཁ་བྲལ་གཏོང་ཡག་ཆོས་བརྒྱུད་ཀྱི་ནང་ཁུལ་ཁ་བྲལ་གཏོང་ཡག་ཆོས་ལུགས་པ་གི་སྡེ་ཁག་དེ་འདྲའི་བོད་པའི་གི་མི་སྡེ་གི་སྤྱི་ཚོགས་ནས་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་བྱས་ཁ་བྲལ་གཏོང་ཡག་གཞུང་གི་མང་གཙོ་གི་ཀ་བ་གསུམ་ཆ་ལོ་ཡང་ཁ་བྲལ་གཏོང་ཡག་དེ་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནང་ལོགས་ལ་ཡང་ཁ་བྲལ་གཏོང་ཡག་ཆགས་འོང་དུས་སྒང་ལ། ད་ཁ་བྲལ་རིང་ལུགས་པ་ཟེར་དུས་སྒང་ལ་ད་དཔང་རྟགས་བཟོ་འདྲ་བོ་ཞིག་སྤྲད་བཞག་པ་རེད་བ། བྱས་ཙང་གཉིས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 ་བཟོས་ནས་ཡོང་པ་རེད་བ། དེ་ཡིན་དུས་སྒང་ལ་དེ་ཚོ་གྲས་དེ་ནོར་འཁྲུལ་ཆགས་བསྡད་ཡོད་རེད། ད་དེ་ནས་དེའི་གི་ཁྱབ་ཁོངས་ལ་ཡ། མ་གཞི་ནས་ངས་གཤམ་ལ་ཡ་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཅིག་ཞུ་གི་ཡིན། དེ་ཡིན་དུས་སྒང་ལ་ཡ་ངོ་སྤྲོད་དེ་མ་ཞུས་པའི་གོང་ལ་ཡ་སྔོན་ལ་འདི་ལ་ཡ་སྤྱི་ཚོགས་ཀྱི་ནང་གི་ཉེ་ཆར་གྱི་སྐད་ཆ་གསར་བ་གཉིས་ཅིག་གི་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཅིག་ཞུ་ཡ་ཡིན། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཅིག་མི་མང་འབྲེལ་མཐུད་པ་དེ་གི་ཕ་གིའི་ནང་ལོགས་ལ་ཨ་ནི་ཉེ་ཆར་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་མཛད་སྒོ་སྐབས་འདྲ་པོ་ཅིག་ཡིན་ན། ཨ་ནི་ཅིག་ཕོ་བྲང་རིན་པོ་ཆེར་གོན་ཆོག་གི་མེད་ཟེར་ག་འདྲ་ཅིག་དང་། བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་ལ་སྤྱི་ཚོགས་24དང་ད་ལྟ་སྐབས་སུ་བབས་པའི་གི་ཚོགས་པ་བོད་རིགས་སྤྱི་མཐུན་ཚོགས་པ་གཙོས་པའི་ཅིག་གི་ལྔ་ཡོད་བསྡད་པ་ཅིག་རེད། དེའི་ནང་ནས་བོད་རིགས་སྤྱི་མཐུན་ཚོགས་པའི་གི་མར་གསལ་བསྒྲགས་བྱེད་ཡ་རེད་མ་གཏོགས་ཟེར་གི་ཡང་མི་མང་གི་འདོད་པ་འདོད་ཁ་ཞུ་ས་མེད་བསྡད་པ་ཅིག་དང་། སོ་སོའི་གི་ད་ཟློས་གར་གྱི་ཟུར་པ་ཡིན་པའི་ཆ་ནས། ད་ལྟ་དེ་སྐབས་18ཀྱི་རིག་གཞུང་འགན་འཛིན། ཨ་ནི་ད་ལྟའི་ཉེ་ཆར་གྱི་མཛད་སྒོ་དེ་ལ་ཡ་ཕུ་ཐུང་རིང་པོ་གྱོན་ནས་གཞས་འཁྲབ་ཆོག་མེད་ལབ་དེ། ཧ་ལས་ཀྱི་ད་སྐད་ཆ་དེ་ཚོ་དངོས་གནས་གཏོར་བཤིག་བཏང་ཡ་གི་སྐད་ཆ་རེད་ཤག་བསམ་གྱི་འདུག་ཨ་ནི་ཁྱེད་རང་ཚོ་འདི་དེ་ལ་དགོངས་འཆར་ག་རེ་འདུག་སོ་སོ་སོའི་གི་ད་མི་མང་ལ་ཡ་སྐད་ཆ་བཤད་དགོས་ཡ་གི་དུས་ཚོད་ཅིག་ཆགས་ཤག་བསམ་གྱི་འདུག་ར། བྱས་ཙང་རྣམ་པ་ཚོས་གསན་སོང་བ། དེ་ཡིན་དུས་སྒང་ལ། ད་ཕུ་ཐུང་རིང་པོ་གོན་མཁན་དེ་ཚོ། སྤྱི་ཚོགས་ཀྱི་སྡིངས་ཆའི་སྒང་ལ་ཞབས་བྲོ་རྒྱབ་ཆོག་གི་མ་རེད་ཟེར་གྱི་དེ་བཤད་ཡོང་དུས་སྒང་ལ། ད་དེ་སུ་ལ་ཟེར་གྱི་ཡོད་རེད། རེད་བ། དེ་ངེས་པར་དུ་མཁྱེན་དགོས་ཡ་གནད་དོན་ཞིག་རེད། དེ་ཡིན་དུས་སྒང་ལ་དེ་རིང་གི་སྐད་ཆ་དང་འབྲེལ་བ་ཆགས་པ། དཔེར་ན། ཉེ་ཆར་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། ཨ་རི་ནིའུ་ཡོག་ལ་ཡ་བུད་མེད་ཚོགས་པ། དུམ་བུ་གཉིས་ཡོད་པ་དེ་བསྐྱར་དུ་དེ་ནས་གཅིག་ལ་ངོས་ལེན་བྱས་པ་དང་གཅིག་ལ་ངོས་ལེན་མ་བྱས་པའི་དབྱེ་འབྱེད་བྱེད་ཡག་གི་ལས་འགུལ་ཅིག་སྤེལ་ཡོད་རེད། དེ་དང་ད་གིན་སྒང་ལ་ཡ་གསུངས་པ་ནང་བཞིན་གྱི་ཕུ་ཐུང་རིང་པོ་གོན་མཁན་དེ་ཚོ་ལ་དབྱེ་འབྱེད་གཏོང་ཡག་གི་ལས་འགུལ་སྤེལ་ཡོད་རེད། ཉེ་ཆར་རང་སུད་སི་ལ་ཡ་དགེ་བཤེས་ལྷ་རམས་པ་ལ་སོགས་པ་སྐྱབས་གནས་དགེ་འདུན་གྱི་སྡེ་ལ་ཡ་མཚན་སྨད་དང་དམའ་འབེབས་ཞེ་པོ་ཅིག་བྱས་ཡོད་རེད། དེ་རྣམ་པ་ཚོ་གིས་མཁྱེན་གྱི་རེད་ལ། དེ་དང་འབྲེལ་བ་ཡོད་པའི་ཐོག་ནས་བཀའ་མོལ་ཚིག་ཁ་ཤས་ཅིག་ཞུ་བ་ཡོད། དེ་ཡིན་དུས་སྒང་ལ་ད་ཕུ་ཐུང་རིང་པོ་གོན་མཁན་དེ་ཚོ། ཁམས་པ་དེ་ཚོ་ཟུར་ཕུད་བཏང་བྱས་ནས་ད་དབྱེ་འབྱེད་བྱས་བྱས། དེ་མ་རེད་ཟེར་ས་ཡོད་མ་རེད། དེ་ཡིན་དུས་སྒང་ལ་ད་ཁམས་པ་དེ་ཚོ་ཟུར་དུ་ཕུད་ཡ་ལ་ངས་བསམ་བློ་བཏང་པ་ཡིན་ན་གནད་དོན་གཅིག་དང་པོ་ཅིག་ཞུ་ཡ་ཡིན། རྒྱ་ལོ་དོན་གྲུབ་ཀྱིས་བཀའ་བློན་བྱས་པའི་སྐབས་ལ་ཡ། སྤྲད་དགོས་ཡ་ཅིག་སྤྲད་ཀྱི་ཡིན། ལེན་དགོས་ཡ་ཅིག་ལེན་གྱི་ཡིན་གསུང་ཡ་ཅིག་ཡོད་རེད་པ། གནད་དོན་དེ་དང་འབྲེལ་བ་ཆགས་ཀྱི་ཡོད་རེད་ལས་ཀ་འདི། ལྷག་པར་དུ་འདེམས་ཐོན་སྤེན་པ་ཚེ་རིང་གིས་རྒྱལ་བ་རིན་པོ་ཆེ་གི་ཆོལ་གསུམ་གཅིག་གྱུར་གྱི་དམངས་ག་རེ་ཟེར་དགོས་རེད། རང་སྐྱོང་ཅིག་རྩོད་ཀྱི་ཡོད་གསུངས་པའི་སྐབས་ལ་ཡ། སྤེན་པ་ཚེ་རིང་གིས་ཆོལ་ཁ་གསུམ། རང་སྐྱོང་ཚན་པ་གསུམ། དེ་འདྲས་ཅིག་རྩོད་ཀྱི་ཡིན་ཟེར་གྱི་ནས་བསམ་འཆར་བཏོན་ནས་བཤད་ཡོང་གི་ཡོད་རེད་པ། དེ་ཡིན་དུས་སྒང་ལ་སྤེན་པ་ཚེ་རིང་གི་བསམ་ཚུལ་དང་རྒྱ་ལོ་དོན་གྲུབ་ཀྱི་བསམ་ཚུལ་ནང་ལོགས་ལ། ཁམས་པ་ཁ་ཁ་བྱས། ཆོལ་ཁ་གཞན་པ་ཁ་ཁ་བྱས་པའི་གི་རང་སྐྱོང་རྩོད་ཀྱི་ཡིན་ན་འདྲ། རང་བཙན་རྩོད་ཀྱི་ཡིན་ན་འདྲ། གང་ལྟར་དུམ་བུ་བྱེད་ཡག་གི་བསམ་བློ་བཏང་ཡོང་པ་རེད་པ། དེ་ཡིན་དུས་དེ་གི་བསམ་བློ་དེ་གི་ཁྱབ་ཁོངས་ལ་ལས་འགུལ་ཅིག་སྤེལ་བསྡད་ཀྱི་མེད་འགྲོ་བསམ་བསམ་ཅིག་གི་ང་དོགས་པ་དེ་ཡོད་རེད། དེ་དོན་དག་གཅིག་ཡིན། ད་དེ་ཡིན་དུས་སྒང་ལ་དེ་ཚོ་ཚང་མ་ནོར་འཁྲུལ་རེད་ཞུ་ཡ་རེད། ད་ད་ལྟའི་སྐབས་ལ་ཡ་འཛམ་བུ་གླིང་གི་ཁྱོན་ཡོངས་ལ། བོད་ཀྱི་འཐབ་རྩོད་ཀྱི་ཐོག་ལ་ཤུགས་ཅིག་རྒྱབ་ཡ་ཡིན་པ་ཡིན་ན་ཧ་ཅང་གི་གོ་སྐབས་བཟང་པོ་ཆགས་ཀྱི་ཡོད་རེད། འདིའི་གོ་སྐབས་འདི་ཆེད་དུ་གཉེར་ནས་བློས་བཏང་བསྡད་ཀྱི་མེད་འགྲོ། ཆེད་དུ་གཉེར་ནས་གོ་སྐབས་འདི་ཤོར་བཅུག་གི་མེད་འགྲོ་བསམ་བསམ་ཅིག་ཡོད་རེད་པ། རྟ་ལམ་བོང་བུས་བཀག་ནས། དེ་བྱེད་དུས་སྒང་ལ་ཡ་དཔེར་ན་དེ་རིང་སང་ཉིན་དུས་ཚོད་ལ་ཡ། དབུ་མའི་ལམ་ཟེར་ཡ་འདི་ཤི་ཚར་བ་ཅིག་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། ད་དུང་ཡིན་པ་ཡིན་ན་ཡང་ཤི་ཐམ་གྱི་རྗེས་ལ་རོ་ཐམ་བྱས་ནས་ཨུ་ཚུགས་རྒྱབ་བསྡད་ཡོད་རེད་པ། རེད་པ། དེ་ཚོ་ནོར་འཁྲུལ་རེད། ད་དེ་ནས་དཔེར་ན་འདེམས་ཐོན་སྤེན་པ་ཚེ་རིང་ཆ་བཞག་པ་ཡིན་ན། ཁོ་རང་དང་པོ་ཡར་སླེབས་པའི་སྐབས་ལ་ཡ། མེད་མེད་ཟེར་བྱས་ནས། མི་འདུག་མི་འདུག་ཟེར་བྱས་ནས། གང་ལྟར་ཞིབ་འཇམ་པོ་ཞུ་བཤད་པ་རེད། བཤད་ཡ་དེ་ཡང་ཁོ་རང་གི་སྒང་ལ་ཡ་སྲིད་སྐྱོང་མཁས་དབང་འབུམ་རམས་པ་བློ་བཟང་སེང་གེའི་སྐབས་གཉིས་དང་། དེ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་ཆེ་ཙམ་གནང་བའི་གི་མཁས་དབང་ཟམ་གདོང་རིན་པོ་ཆེའི་སྐབས་ཀྱི་བཀའ་ཤག་སྐབས་གཉིས་བྱས་ནས་གི་ད་དེ་ནས་བྱས་བྱས་མི་ཐོག་རྒན་པ་དེ་གི་འཇོན་མི་འདུག་འགྲིག་མི་འདུག་གང་ཡང་མི་འདུག་ཟེར་ཡ་ཅིག་གི་དེ་འདྲའི་གི་རྣམ་འགྱུར་ཅིག་བསྟན་པའི་ཐོག་ནས། རྣམ་འགྱུར་དེ་དང་འབྲེལ་བའི་ནས་སྤྱི་ཚོགས་ནང་ལོགས་ལ་ཁོ་རང་གི་འཇོན་པ་དང་ཁོ་རང་ཅིག་བྱེད་ཀྱི་ཡིན་ཟེར་ཡ་ཅིག་དོན་དག་ལ་རང་དོན་སྒྲུབ་བྱས་ཇུས་ངན་བརྩམས་ནས་ཡོང་གི་ཡོད་རེད་བ། དེ་ཡིན་དུས་སྒང་ལ་ད་འདི་འགྲུབ་ཡ་ཕར་བཞག་བྱས་ནས་གི་ཇུས་ངན་འདི་རང་མགོ་ལ་ལོག་ནས། དེ་རིང་སང་ཉིན་སྤྱི་ཚོགས་ནང་ལོགས་ལ་ཡ་ག་ལ་གང་འཚམ་ཅིག་གསལ་པོ་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་ད་དེ་སྒང་ལ་མེད་པ་ཡིན་ན་ཁོ་རང་གིས་ག་རེ་བྱེད་ཀྱི་རེད་ཟེར་དུས་སྒང་ལ་ཡ་གང་ཡང་བསྟན་རྒྱུ་མེད་པ་དང་གང་ཡང་བྱེད་རྒྱུ་མེད་པ་ཅིག་གི་གནས་སྟངས་ཀྱི་ཐོག་ལ་ཡ་ཁོ་རང་གི་བསམ་ཚུལ་དེ་ཧ་ཅང་གི་གསལ་པོ་ཆགས་ཡོང་གི་ཡོད་རེད། དེ་ལྟ་བུའི་གི་བྱེད་སྟངས་ཡིན་པ་ཡིན་ན་ཡང་ཧ་ཅང་གི་ནོར་འཁྲུལ་ཆེན་པོ་ཡིན་པ། དཔེ་དེ་ནང་བཞིན་རེད་ད། ད་ནིའུ་ཡོག་ལ། ང་རང་བསྡད་ས་གི་ནིའུ་ཡོག་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་18པའི་རྒྱུན་ལས་ལས་ཐོག་དེ་ཚོའི་གི་བྱེད་སྟངས་དེ་ད་ཧ་ཅང་གི་གནས་ཚུལ་ཛ་དྲག་ཅིག་ཆགས་བསྡད་ཡོད་རེད། གནས་ཚུལ་ཛ་དྲག་ཆགས་ཡ་དེ་ཡང་བུད་མེད་ཚོགས་པ་ཁག་གཉིས་ཡོད་པ་དེ་ཚོ་འདུམ་འགྲིག་བྱེད་ཡ་ཕར་བཞག་བྱས་ནས་གི་ད་དུང་ཡིན་ན་དབྱེ་འབྱེད་བྱས་ནས་གཅིག་ལ་ངོས་ལེན་བྱས་པ་དང་གཅིག་ལ་ངོས་ལེན་མི་བྱེད་ཟེར་བྱས་བྱས་དེ་འདྲའི་གི་ལས་འགུལ་བརྩམས་བསྡད་པ་དེ་ཚོ་ཆ་བཞག་པ་ཡིན་ན། ད་གིན་སྒང་ལ་ཞུས་པ་ནང་བཞིན་རེད། སྤེན་པ་ཚེ་རིང་འདྲ་བོ་ཡིན་པ་ཡིན་ན་མི་མང་གིས་འོས་བསྡུ་བྱས་ནས་ཡར་སླེབས་པ་ཅིག་རེད། ད་ལྟའི་གི་ཨ་རིའི་ནིའུ་ཡོག་ས་གནས་ལ་ཡོད་པའི་གི་སྤྱི་མཐུན་ཚོགས་པའི་རྒྱུན་ལས་ཁོ་རང་ཚོ་ཡིན་པ་ཡིན་ན་ཡང་མི་མང་གིས་འོས་བསྡུ་བྱས་ནས་ཡར་སླེབས་པ་རེད། སླེབས་པ་དེ་ནས་ཞུགས་བྱས་ནས་གི་སླེབས་ས་དེ་ནས་གི་བོད་སྤྱི་པ་ལ་ཕན་པའི་ལས་འགུལ་ཅིག་སྤེལ་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་སྤྱི་པའི་གི་བསམ་བློ་དེ་དོར་བྱས་ནས་སྒེར་པའི་གི་ན་ཚ་འདི་རྩོད་ནས་ཡོང་དུས་སྒང་ལ། ད་རྡ་རམ་ས་ལ་ཡིན་པ་ཡིན་ན་ཡང་གོ་ལོག་ལུང་པ་གང་སྐྱེ་ཡ། བཀའ་ཤག་ཚད་ལྡན་ཅིག་འགྲོ་མ་ཐུབ་ཡ། ད་ལྟའི་ཆ་ལ་ཡ་བོད་གཞུང་གི་ཁྲིམས་མཐུན་གྱི་བཀའ་ཤག་ཡོད་མ་རེད། ད་དེ་ནས་འདེམས་ཐོན་སྤེན་པ་ཚེ་རིང་ཁོ་རང་གིས་གཙོས་པའི་རྨོ་མོ་ཁ་ཤས་ཅིག་ད་རྡ་རམ་ས་ལ་མི་ཤི་ཤོག་ཁ་ཟེར་བྱས་ནས་བསྡད་ཡོད་རེད་མ་གཞི། དེ་དེ་བཞིན་གྱི་ད་ནིའུ་ཡོག་ལ་ཡིན་པ་ཡིན་ནའི་ཁོ་རང་ཚོ་མི་མང་གིས་འོས་བསྡུ་བྱས་པ་རེད་དེ། སོ་སོའི་ལས་ཀ་བྱེད་སྟངས་མ་ཤེས་པ་ལ་བརྟེན་ནས་ད་མི་མང་གི་ཐོག་ནས་ངོ་རྒོལ་གྱེན་ལངས་ག་འདྲ་ཞིག་བྱེད་དུ་ཡོང་གི་འདུག་རྣམ་པ་ཚོས་གཟིགས་བསྡད་ཡ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་བརྒྱུད་རིམ་དེ་ནས་བལྟས་པ་ཡིན་ན། ད་ནུས་པ་མཉམ་སྤུངས་ཟེར་དེ་ཡོང་ས་རེད་པས། སྤྱི་མཉམ་དྲང་བདེན་ཟེར་མཁན་དེ་ཡོང་ས་རེད་པས་ཟེར་བྱས་ནས་ལྟ་ཡོང་དུས་སྒང་ལ་ཧ་ཅང་གསལ་པོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཚོའི་གི་རིགས་དེ་ཟེར་ཆོག་རེད་བ། ཁ་དང་ཁོག་པ་མི་མཚུངས་པའི་སྐད་ཆ། ངོ་ལྐོག་མི་མཚུངས་པའི་ལས་ཀ། རྒྱབ་མདུན་མི་མཚུངས་པའི་རྣམ་འགྱུར་དེ་ཚོ་ཚང་མ་ལོ་ཇུས་ངན་དང་རང་དོན་གྱི་ཆེད་དུ་བྱས་བསྡད་པ་ཅིག་ཡིན་པ་ཅིག་བསྟན་ཡོང་དུས་སྒང་ལ། ད་དེ་ནས་དེ་ཚོ་ཚང་མ་ལ་ནོར་འཁྲུལ་ཆགས་ཀྱི་ཡོད་རེད་ད། རྣམ་པ་ཚོ་ལ་ཡ་ད་ལྟའི་གི་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་དང་དེའི་གི་རོགས་པ་དེ་ཚོ་དང་དེའི་གི་དེ་ནི་ག་ལ་གང་འཚམ་ཅིག་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་ས་གནས་ཀྱི་མི་དེ་ཚོ་རྣམ་པ་ཚོ་ལ་ཡ་དཔེ་མཚོན་ཙམ་ཅིག་ཞུས་པ་མ་གཏོགས། དེ་ཚོའི་གྲས་དེ་ཡིན་པ་ཡིན་ན་ཡང་ད་ལྟ་ཉེ་བའི་ལོ་རྒྱུས་ནང་ལོགས་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ག་འདྲ་བྱུང་ཡོད་པ་དེ་གྱིས་དེ་ལ་ཡང་དཔེ་ལྟ་ནས་ཡོང་གི་ཡོད་པ་ཡིན་དུས། གང་ལྟར་ནོར་འཁྲུལ་གྱི་ལམ་ཁ་རྐྱང་རྐྱང་བཟུང་ནས་ཡོང་གི་ཡོད་རེད། དེ་ཡིན་དུས་ད་ནོར་འཁྲུལ་དེ་སྦས་ཐབས་བྱེད་ཡ་དང་། ནོར་འཁྲུལ་དེ་སྦས་པའི་ལམ་ནས་ཀྱི་རྣ་བ་འཇམ་ཐབས་བྱེད་ཡ་ཟེར་ཆོག་རེད་པ། ད་གིན་སྒང་ལ་ཞུས་པ་ནང་བཞིན་རྣ་བ་འཇམ་ཐབས་བྱེད་ཡ་ཟེར་དུས། ད་རྣ་བ་འཇམ་པོ་བྱས་ནས་བསྡད་ཆོག་ཡ་ཅིག་བརྩམ་དགོས་ཡ་གི་ཇུས་ངན་དེ་ཚོ་བརྩམ་ཐུབ་ཡ་ཅིག་དེ་འདྲ་ཅིག་བསམ་བློ་བཏང་གི་ཡོད་པ་ཡིན་ཙང་། རྣམ་པ་ཚོ་ལ་ཡ་གོ་བདེ་པོ་ཡོང་ཡ་གི་ཆེད་དུ་དཔེ་ཅིག་ཞུས་པ་ཡིན་ན། བོད་ཁ་བ་གངས་ཅན་ལྗོངས་ལ་ཡ་ཁྱི་འཛིན་རྐུན་མའི་ལྷ་ཟེར་ཅིག་ཁྱི་འགོག་རྐུན་མའི་རྡོ་ཟེར་ཅིག་གི་ཚིག་གཉིས་ཡོད་རེད། ད་ཚིག་དང་པོ་དེ་གིས་རླུང་རྟ་ཅིག་བསྟན་གྱི་ཡོད་རེད། རླུང་རྟ་ཟེར་དུས་སྒང་ལ་ཡ་རྐུན་མ་རྒྱབ་ཁ་འགྲོ་མཁན་གྱི་རྐུན་མ་དེ་ལ་རླུང་རྟ་ཅིག་ཡོད་པ་ཡིན་ན། ཁྱི་འཛིན་རྒྱབ་བྱས་ནས་ཁྱི་འཛིང་མོ་རྒྱབ་པའི་སྐབས་ལ་ཁོ་རླུང་རྟ་ཡོད་རེད་པ། དེ་ཡིན་དུས་སྒང་ལ་ཨ་ནི་ཁྱི་འཛིང་བའི་གོ་སྐབས་དེ་བཟུང་བའི་ཐོག་ནས་རྐུན་མ་རྒྱབ་ཐུབ་ཀྱི་ཡོད་རེད་ཟེར་དེ་རེད། ཁྱི་འཛིན་རྐུན་མའི་ལྷ་ཟེར་དེ། རྐུན་མ་གི་ལྷ་འདྲ་པོ་ཆགས་པ་རེད་ཟེར་ཅིག་ད་དེ་ནི་ཁྱི་འགོག་རྐུན་མའི་རྡོ་ཟེར་ཅིག་ད་དེ་རྣམ་པ་ཚོ་ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་སྔ་མོ་ཡིན་ན་འབྲོག་པ་དེ་ཚོ་གིས་ ས་ལ་ཡ་རྐུ་མ་རྒྱབ་ག་འགྲོ་བའི་སྐབས་ལ་ཡ་ཁྱི་བཀག་ཡག་གི་ཆེད་དུ། དེ་ནས་ཐག་རིང་པོ་ལ་རྡོ་གཡུག་བྱས་ནས། ད་རྡོ་ཐག་རིང་པོ་གཡུག་བཞག་པ་ཡིན་ན། ཨ་ནི་ཁྱི་དེ་གི་ཕྱོགས་ལ་འགྲོ་གི་ཡོད་དུས་དེའི་ཤུལ་ལ་ཡ། ད་ཁྱི་བཀག་པ་རེད་བ། ཁོས་བཀག་ཐུབ་ཀྱི་ཡོད་རེད་བ། དེ་ཡིན་དུས་དེའི་ཤུལ་ལ་ཡ་ཁོས་རྐུ་མ་རྒྱབ་པའི་གོ་སྐབས་ཅིག་རག་གི་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ཚོ་ཐབས་ལམ་ཅིག་གཡོ་སྒྱུ་གི་ཐབས་ལམ་ཅིག་ཡིན་ཙང་། དེ་གཉིས་དཔེ་ལ་བཞག་ནས་དཔེ་དེ་ནང་བཞིན་ཅིག་གོང་དུ་ཞུས་པ་ནང་བཞིན་རྡ་རམ་ས་ལ་ཡ་ནོར་འཁྲུལ་ཚབས་ཆེན་པོ་དཔག་ཏུ་མེད་པ་ཅིག་བཟོས་ཡོད་ཙང་། ད་དེ་ཚོ་ཁ་བསྒྱུར་ཡག་གི་ཆེད་དུ་གནད་དོན་ཁ་བསྒྱུར་གྱི་ལས་འགུལ་སྤེལ་བྱས་ནས་ཀྱི། རྡ་རམ་ས་ལ་ཡ་ད་ལྟའི་གི་དབང་འཛིན་པ་དེ་ཚོ་ཡིན་ན་འདྲ། ཨ་ནི་ཉེ་བའི་ལོ་རྒྱུས་ནང་བྱུང་བའི་གི་མ་རུངས་པའི་གི་དབང་སྒྱུར་པ་དེ་ཚོ་ལ་ད་དེ་རིང་སང་ཉིན་དཔེར་ན་ཅིག་ཟུར་པ་ཡིན་ཟེར་མཁན་མང་པོ་ཞེ་པོ་ཅིག་ལ་ཡ་དེའི་གི་གོམས་གཤིས་ངན་པ་དེ་མ་རུངས་པ་དེ་འཇགས་བསྡད་ཡོད་རེད། རེད་བ། དེ་ཡིན་དུས་སྒང་ལ་ད་དེ་དང་དེ་གི་རྒྱབ་རྟེན་ས་ལ་སོགས་པ་དེ་ཐམས་ཅད་ལོ་རྣ་བ་འཇམ་པོ་བྱས་ནས་བསྡད་ཡག་གི་ཆེད་དུ། ཨ་ནི་ས་གནས་ས་ཐོག་ལ་ཡ་བསམ་ངན་བཅངས་ནས་ལས་འགུལ་སྤེལ་གི་ཡོད་པ་ཅིག་ལ་ཡ་ངོས་འཛིན་བྱེད་མཁན་མང་པོ་ཅིག་སྤྱི་ཚོགས་ནང་ལ་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་རྣམ་པ་ཚོ་ལ་གཤམ་ལ་དཔེ་མཚོན་གྱི་ཆེད་དུ་བརྙན་ཐུང་ཅིག་ཡང་ཕུལ་གི་ཡིན། བྱས་ཙང་ད་ལྟ་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ནིའུ་ཡོག་ས་གནས་སླེབས་ནས་ཟླ་བ་གཅིག་མ་འགྲོ་གོང་ལ་རྙོག་དྲ་འདི་བཟོས་རེད་ད། བྱས་ཙང་ཨ་ནི་དེ་དང་ཨ་ནི་ནོར་བུ་དེ་ཚོ་ཨ་ནི་ཆིག་ཆ་ལག་འབྲེལ་ཡིན་པ་དེ་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད་རེད། བྱས་ཙང་ཨ་ནི་དེ་ལ་བརྟེན་ནས་ཨ་ནི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ཀྱིས་བོད་རིགས་འབྲེལ་མཐུད་པ་ཡིན་ཟེར་བ་ད། གལ་སྲིད་བོད་རིགས་འབྲེལ་མཐུད་པ་ཡིན་གྱི་ཡོད་ན། ད་ཁ་སང་རྙོག་དྲ་དེ་བྱུང་ནས་མི་མང་དུམ་བུ་བགོ་བཤའ་རྒྱག་པ་དེ་མི་མང་གི་ཚོགས་པ་སྐྱིད་སྡུག་མང་པོ་མ་ག་བདེ་སྡུག་བྱེད་ག་འགྲོ་དུས་ཨ་ནི་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་ལག་པ་འཆང་གི་མིན་ཟེར་ལབ་འདུག་བ། ད་དངོས་གནས་བཤད་ན་རྒྱལ་ཁབ་ཅིག་ཡིན་ན་གཞུང་ཚབ་འགྲོ་ཆགས་ཀྱི་ཡོད་རེད། དེ་ལ་མི་མང་གི་བདེ་སྡུག་བཤད་དུས་ངས་ལྟ་ཐུབ་ཀྱི་མ་རེད་ཟེར་ན་དེ་ད་ག་རེ་ཆགས་ཡོད། དེ་འབྲེལ་བ་ག་རེ་བྱས་ཡོད། དེ་མགྲིན་ཚབ་པ་ག་རེ་བྱས་ཡོད་ད། ད་དེ་འདྲ་ཡིན་པ་ཡིན་ན་ཁ་སང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་རྙོག་དྲ་ཅན་གྱི་ཚོགས་པ་མི་མང་གི་བརྡབ་གསིག་བཏང་གཏོང་རྒྱུ་ཕ་གིའི་བུད་མེད་ལྷན་ཚོགས་ཡིན་ཟེར་དེ་ནས་ཚོགས་པ་དེ་མ་ག་སླེབས་དུས་ཁོ་སྐུ་མགྲོན་གཙོ་བོ་སླེབས་འདུག་གྲངས་ཀ་སྒང་ལ་ཆེས་ཐག་ཆོད་ཀྱི་སྐུ་མགྲོན་དེ་རྒྱབ་འདུག་དེ་ཆེས་ཐག་ཆོད་ཀྱི་སླེབས་འདུག་རྐང་བཙུགས་ནས་རྙོག་དྲ་བཟོ་མཁན་ཅིག་སླེབས་པ་དེ་གསལ་བོ་གསལ་རྐྱང་ཆགས་ཀྱི་འདུག་ད་ལྟའི་བཀའ་ཤག་འདི་རྐང་བཙུགས་ནས་རྙོག་དྲ་བཟོ་མཁན་ཅིག་ཏུ་ནིའུ་ཡོག་ས་གནས་ཀྱི་སྤྱི་ཁང་ནང་ལ་ཨ་ནི་བཞག་ཡོད་དེ་གསལ་བོ་ཆགས་ཀྱི་འདུག་བ། ད་ཧ་མ་གོ་ས་མི་འདུག་བ། བྱས་ཙང་དེ་ཡིན་དུས་སྒང་ལ། སོ་སོ་གི་ནག་ཉེས་དེ་འགེབས་ཡག་དང་ནོར་འཁྲུལ་དེ་སྦས་ཡག་གི་ཆེད་དུ། མི་མང་ལ་བསམ་བློ་རྩ་བ་ཉིད་ནས་མ་བཏང་བ་བྱས་ནས་མི་མང་ལ་དཀའ་ངལ་ཅིག་བཟོས་བྱས་ནས་ག་ས་ག་བ་ལ་ཡ་ཇུས་ངན་ཅིག་སྤེལ་ནས་དཀའ་ངལ་ཅིག་བཟོ་ཡག་ཟིང་ཆ་ལངས་ཡག་ཅིག་བཟོ་བསྡད་པ་མེད་རུང་བསམ་བསམ་ཅིག་གི་དོགས་པ་ཡོད་རེད། དེ་ཡིན་དུས་སྒང་ལ་དེའི་གི་དོགས་པ་དེ་གི་ཁྱབ་ཁོངས་ལ་ཡ་ད་གིན་སྒང་ལ་ཁྱུག་ཙམ་བྱས་ནས་ཞུས་པ་རེད། ད་ལྟ་རྣམ་པ་ཚོ་ལ་ཡ་གསལ་པོ་བྱས་ནས་ཞུ་ཡ་ལ་ཡ་ནིའུ་ཡོག་གི་བུད་མེད་ཀྱི་གནད་དོན་གྱི་ཐོག་ལ་ཡ་གནད་དོན་ཚབས་ཆེ་བཟོ་ཡ། དམངས་གཙོ་དང་མི་མཐུན་པ། རང་དབང་གི་གནས་བབ་དང་མི་མཐུན་པ། བཟང་སྤྱོད་དང་མི་མཐུན་པ། དབྱེ་འབྱེད་ཀྱི་གནས་ཚུལ་སྤེལ་ཡ་དེ་དང་དེ་ནང་བཞིན་གྱི་སུད་སི་ནང་ལོགས་ལ་ཡ་དགེ་བཤེས་ལྷ་རམས་པས་གཙོས་པའི་གི་བླ་སྤྲུལ་དགེ་བཤེས་རྣམ་པ་ལ་ཡ་མཚན་སྨད་ཞུ་ཡ་གི་ལས་འགུལ་སྤེལ་ཡ་དེ་ཚོ། དེ་ནས་ས་གནས་ས་ཐོག་ལ་ཟིང་ཆ་ཅིག་བསླངས་པ་ཡིན་ན་རྡ་རམ་ས་དེ་འཇམ་ཏིང་ཏིང་ཆགས་ཀྱི་རེད། འཇམ་ཏིང་ཏིང་ཆགས་པ་ཡིན་ན་དེའི་གི་བར་དུ་དེ་ལ་ཡ་ད་ཁོ་རང་ཚོ་སྒེར་དོན་སྒྲུབ་ཡ་དང་སྒེར་འཁོན་རྩོད་ཡ་ལ་སོགས་པ་གནས་ཚུལ་མང་པོ་ཅིག་ཡོང་གི་རེད་བསམ་བསམ་གི་བསམ་བློ་དེ་བཏང་གི་ཡོད་རེད། དེ་འདྲའི་གི་དོགས་པ་དེ་སོ་སོ་རང་ཉིད་ལ་ཡོད་རེད། དེ་འདྲའི་དོགས་པ་ཡོད་མཁན་གྱི་མི་མང་པོ་ཡོད་ཀྱི་རེད་སྤྱི་ཚོགས་ནང་ལོགས་ལ། དེ་ཡིན་དུས་སྒང་ལ་ང་ཚོ་ག་དུས་ཡིན་པ་ཡིན་ན་ཡང་རྣམ་པ་ཚོ་གིས་ད་དྲ་རྒྱའི་སྒང་ལ་ཡ་དཔྱད་བརྗོད་སྤེལ་མཁན་མང་པོ་ཡོད་རེད། ལྷན་རྒྱས་ཚོ་ཡིན་ན་ཡང་གནས་ཚུལ་དེ་མཁྱེན་པའི་ཐོག་ནས་བོད་རྒྱ་ཆེན་མི་མང་ཡིན་པ་ཡིན་ན་ཡང་དཔེར་ན་ནིའུ་ཡོག་ལ་ཡ་ཟིང་ཆ་འདུག་ཟེར་དུས་སྒང་ལ་ཡ་ག་དུས་ཡིན་ན་ནིའུ་ཡོག་ལ་ལྟ་བསྡད་པ་དང་བསམ་བློ་དེ་ལ་འཁོར་བསྡད་པ་གཅིག་པུ་མ་ཡིན་པ། དེའི་གི་ཁུངས་དེ་ག་བ་ནས་སླེབས་ཀྱི་འདུག་ད་གིན་སྒང་ལ་ཞུས་པ་ནང་བཞིན། དེ་ནང་བཞིན་སུད་སི་ལ་གནས་ཚུལ་དེ་བྱུང་ཤག་ཟེར་དུས་སྒང་ལ་ཡ་དེའི་གི་ཁུངས་དེ་ག་བ་སླེབས་ཀྱི་འདུག་དེ་དང་དེའི་གི་མཚོན་པའི་གི་ས་གནས་ཁག་ལ་ཡ་གནས་ཚུལ་མང་པོ་ཅིག་གི་གཡོ་སྒྱུ་གི་ཐོག་ནས་སྤེལ་གི་ཡོད་པ་ཅིག་ལ་ཡ་རྣམ་པ་ཚོ་གི་ཐུགས་དོགས་གནང་པའི་ཐོག་ནས་ཞིབ་འཇུག་གནང་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡིན་དུས་སྒང་ལ་གཙོ་ཆེ་ཤོས་ནང་གི་ཆེ་ཤོས་དེ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འདི་འདྲའི་གི་དབྱེ་འབྱེད་གཏོང་དགོས་ཡ་དེ་ག་རེ་ཡིན་ན། རེད་པ། དཔེར་ན། ཧྥ་རན་སི་ལ་ཡ། ད་ལི་ཐང་གི་མི་གཅིག་བསད་བྱས་ནས་རྒྱ་གིས་བསད་ནས་དེ་ལ་ཡ། དེ་ནས་མི་མང་ཆོལ་ཁ་གསུམ་གྱི་མི་མང་གིས་ངོ་རྒོལ་བྱས་པ་རེད། དེ་གི་གནད་དོན་ཐོག་ལ་ཡ་རྡ་རམ་ས་ལ་ཡ་ད་ ད་ལྟའི་ཆ་ལ་ཡ་སྒེར་འཛིན་བྱེད་བསྡད་མཁན་གྱི་མི་བཞི་ཤོག་ཁག་ལ་སོགས་པ་འདི་དེ་ཚོ་ག་རེ་བྱས་སོང་། འདིའི་ཐོག་ནས་ག་རེ་བསམ་གྱི་ཡོད་རེད། དེ་མི་འདི་ལི་ཐང་གི་མི་གཅིག་རེད། ཁམས་པ་གི་མི་གཅིག་རེད་བསམ་བྱས་ནས་གནས་ཚུལ་འདི་བསྡད་ཡོད་རེད་པས། ད་གཞི་ནས་དྲི་བ་དེ་མ་བཏང་རང་བཏང་རེད། རེད་བ། དེ་ཡིན་དུས་ད་མཐའ་མ་དེ་ལ་སྐད་ཆ་མང་པོ་མེད་པའི་ཐོག་ནས་མཐའ་མ་དེ་ལ་ཡ། མི་དེ་ཚོའི་གྲས་དེ་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་ནས་ཡོང་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་གྱི་ཡིན་ཟེར་ཡ་ལ་སོགས་པ་དཔེ་ཚིག་ཡག་མདོག་རྣམ་འགྱུར་བཟང་མདོག་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ད་དེ་ཚོ་གྲས་དེ་ལ། དེ་ཚོ་གྲས་དེ་གི་འབྲེལ་བ་བྱེད་ས་གི་དེ་ནས་དགའ་ལྡན་ཕོ་བྲང་གི་ཉེ་འཁོར་གྱི་མི་དེ་ཚོ་ལ་སྐད་ཆ་ཚིག་ཁ་ཤས་ཤིག་ཞུས་པ་ཡིན་ན། སུད་སི་ལ་ཡ་སྐྱབས་གནས་དགེ་འདུན་གྱི་སྡེ་ལ་ཚད་མེད་ཚད་ལས་བརྒལ་ཡ་ཞུ་ཡ་དེ་ཚོ་རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ་ཆགས་ཀྱི་ཡོད་རེད་པས། བོད་པ་ནང་ཁུལ་ལ་དབྱེ་འབྱེད་བྱས་ནས་ཨ་རི་ནིའུ་ཡོག་ལ་གནས་ཚུལ་འདི་འདྲ་ཅིག་ཆགས་པ་འདི་རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ་ཆགས་ཀྱི་ཡོད་རེད་པས། ཕུ་ཐུང་རིང་པོ་ཅན་དེ་ཚོ་སྡིངས་ཆ་སྒང་ལ་ཡོང་ཆོག་གི་མེད་ཟེར་བྱས་བྱས་བྱས་ཁམས་པ་མི་མང་ལ་དབྱེ་འབྱེད་བྱེད་ཡ་འདི་རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ་ཆགས་ཀྱི་ཡོད་རེད་པས། ད་འདི་ཚོ་ཐག་ཉེ་བའི་གི་གནས་ཚུལ་ནང་ལོགས་ལ་དྲི་བ་རེད་ད། མི་རབས་ནས་མི་རབས་བྱས་ནས་གི་བོད་པའི་གི་རྩོད་བསྡད་ཡག་གི་འཐབ་རྩོད་ནང་ལོགས་ལ་དམིགས་ཡུལ་གཙོ་བོ་འདི་རྒྱ་བོད་ཁ་ཁ་ཡིན་པ་འདི། དེ་རིང་སང་ཉིན་གྱི་དུས་ཚོད་ལ་རྦད་དེ་འགྲེལ་བཤད་ལོག་པ་བྱས་ནས་ད་ལྟའི་ཆ་ལ་བོད་དེ་རྒྱ་ནག་ཆ་ཤས་ཆགས་བསྡད་ཡོད་ཟེར་ཡ་ལ་སོགས་པ། རྒྱལ་བ་རིན་པོ་ཆེ་གི་སྐུ་གི་ཡང་སྲིད་འདི་རྒྱ་ནག་གིས་ཇུས་གཏོགས་བྱེད་དགོས་ཀྱི་རེད་ཟེར་ཡ་ལ་སོགས་པ་འདི་ཐམས་ཅད་རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ་རེད་དམ་མ་རེད། རྒྱ་ཆེའི་མང་ཚོགས་ཀྱི་ཡིན་ན་ཡང་དེ་ལྟ་བུ་གི་དེ་ནི་སོ་སོ་རང་ཉིད་ཀྱིས་རང་ཉིད་ལ་དོགས་སློང་བྱས་ནས་བསམ་བློ་བཏང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། གལ་ཆེན་པོ་ཆགས་ཡག་གི་རྒྱུ་མཚན་འདི་རྒྱལ་བ་རིན་པོ་ཆེས་ང་ཚོ་ལ་དམངས་གཙོ་གནང་ཡོད་ཙང་། དམངས་གཙོ་གནང་ཡོད་ན་དམངས་གཙོ་དེ་སུས་འགན་འཁྱེར་དགོས་ཀྱི་ཡོད་རེད། མི་མང་གིས་འཁྱེར་དགོས་ཀྱི་ཡོད་རེད། མི་མང་ལ་འགན་དབང་གཉིས་ཆ་ཡོད་རེད་ད། འགན་ཡོད་རེད། མི་མང་ལ་འགོ་ཁྲིད་བསྐོ་བཞག་བྱེད་ཡག་གི་དབང་ཆ་ཡོད་པ་ནང་བཞིན་བྱས་ནས་འགོ་ཁྲིད་བསྐོ་བཞག་བྱས་ནས་འགོ་ཁྲིད་དེ་ཚོ་ལས་ཀ་བྱེད་ཀྱི་འདུག་དང་མི་འདུག་རྩ་དོན་ག་འདྲས་སུ་གཅིག་ལ་འགྲོ་གི་འདུག་མི་འདུག་ཟེར་ཡག་གི་འགན་ཡོད་རེད། སོ་སོ་རང་ཉིད་ཡིན་ན་ཡང་སྤྱི་ཚོགས་ནང་གི་མི་དཀྱུས་མ་ཅིག་ཡིན་པའི་ཆ་ནས་འགན་དེ་ཡོད་རེད་བསམ་བསམ་ཅིག་ཐོག་ལ་ཡ། དེ་རིང་ཚིག་ཁ་ཤས་ཅིག་ཞུ་བ་བཅར་བ་ཡིན། དེ་ཡིན་དུས་སྒང་ལ་མཐའ་མ་སྡོམ་འདྲ་པོ་དེ་རྣམ་པ་ཚོ་ལ་ཞུ་ཡ་ལ་ཡ། ཁོ་རང་ཚོས་ཇུས་ངན་བརྩམས་བྱས་ནས། རེད་བ། ནོར་འཁྲུལ་སྦས་གསང་བྱེད་ཡ་གི་ཆེད་དུ། ཨ་མཆོག་འཇམ་པོ་བྱ་ཡ་གི་ཆེད་དུ་ཕྱོགས་སོ་སོ་ལ་ཇུས་ངན་བྱས་ནས་སྤེལ་བཞག་པའི་གི་ལས་འགུལ་ཅིག་ཡིན་པ་ཡིན་ན། དེ་གཅིག་རེད། རེད་བ། དེ་མིན་པ་ཡིན་ན་ཡང་རྡ་རམ་ས་ལའི་གི་ས་ཆ་འདི་ལ་ཡ། བོད་སྤྱི་པའི་གི་དེ་ནས་ཤི་གསོན་གཉིས་ཀས་བསགས་བཞག་པ་གི། རེད་བ། དེའི་གི་བསྟི་གནས་དེ་ལ་ཡ་ཁོང་ཚོ་ག་རེ་བྱེད་ཀྱི་འདུག་དེ་ཚོ་ཡང་ནས་ཡང་དུ་དེ་ནས་གཟིགས་དགོས་ཡ་དང་། ཐུགས་སྣང་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་འདུག་དེ་ཡིན་དུས་སྒང་ལ་དེ་དང་ཆབས་ཅིག་ཏུ་མི་མང་གི་འཐུས་མི། བོད་མི་མང་གི་གྲོས་ཚོགས་འཐུས་མི་རྣམ་པ་ཡིན་པ་ཡིན་ན་ཡང་དེ་རིང་སང་ཉིན་ཁོ་སྤྱི་ཡོངས་ཀྱི་བོད་པའི་བཅའ་ཁྲིམས་འགྲོ་སྟངས་བྱས་པ་ཡིན་ན་ཁྲིམས་མཐུན་ཆགས་བསྡད་ཀྱི་ཡོད་དུས་སྒང་ལ་ཁོང་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཐུགས་ཞིབ་གནང་པའི་ཐོག་ནས་ཡོང་ལ་ཉེ་བའི་གི་ཕྱི་ཟླ་3་པའི་གྲོས་ཚོགས་ནང་ལོགས་ལ་ཡིན་ན་ཡང་གནད་དོན་དེ་ཚོའི་སྒང་ལ་ཡང་གླེང་སློང་ཤུགས་ཆེན་པོ་ཅིག་བྱེད་ཐུབ་ཡ་ཅིག་དང་། ད་བྱུང་བ་ཡིན་ན་དངོས་གནས་དྲང་གནས་ཀྱི་མི་མང་ལ་བསམ་བློ་དང་བོད་ཀྱི་རྩ་དོན་ལ་བསམ་བློ་བཏང་གི་ཡོད་པ་ཡིན་ན། ད་གནད་དོན་དེ་ཚོ་རེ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 ་བརྡར་ཤ་བཅད་པའི་ཐོག་ནས། ཡིད་ཆེས་མེད་པའི་གྲོས་ཆོད་ཀྱི་ལམ་ནས། ད་ད་ལྟའི་གི་ང་ཡི་ཟེར་བསྡད་མཁན་གྱི་སྒེར་འཛིན་བྱེད་བསྡད་མཁན་གྱི་ཁྲིམས་མཐུན་མ་ཡིན་པའི་གི་དེ་ནི་སྤེན་པ་ཚེ་རིང་ལ་སོགས་པ་འདི་ཐམས་ཅད། ད་དངོས་གནས་དྲང་གནས་ཀྱི་དུས་ལ་བབ་པ་རེད། དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་ལ་དད་གུས་ཡོད་པ་དང་། གཞིས་ལུས་རྒྱ་ཆེ་མི་མང་ལ་ཤ་ཚ་ཡོད་པ་ཡིན་ན་ད་ཕེབས་ཡ་དུས་ཚོད་རེད། ཉེ་བའི་དུས་ཚོད་ནང་ལོགས་ལ་ཡ་གང་ཡང་བྱེད་མ་ཐུབ་ཡ་དེ། གང་ཡང་བྱེད་མ་ཐུབ་ནས་བསྡད་བསྡད་པ་ཡིན་ན་ཡང་ག་ལ་གང་འཚམ་ཅིག་རེད། ཡིན་ན་ཡང་གང་ཡང་བྱེད་མ་ཐུབ་པའི་ཐོག་ལ་ཡ་རྙོག་དྲ་སྟོབས་ན་དེ་གི་དེ་གི་བསླངས་ཡོང་ནས་ཟིང་ཆ་སྟོབས་ན་དེ་གི་དེ་བཟོས་ཡོང་པ་དེ་ཚོ་རེད་དེ། དེ་གི་རྐྱེན་དེ་ང་ཚོ་ཡིན་ཟེར་བྱས་ནས་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་སྒང་ལ་ཡང་རང་སྐྱོན་རང་གིས་ངོས་ལེན་བྱས་པའི་ཐོག་ནས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་པ་ཡིན་ན་ཡང་ད་དགོངས་པ་བཞེས་ཡག་གི་དུས་ཚོད་རེད། ཡིད་ཆེས་མེད་པའི་གྲོས་ཆོད་ཀྱི་ལམ་ནས་དེ་གྱད་དེ་གནས་དབྱུང་བཏང་ཡག་གི་དུས་ཚོད་རེད། ཁོ་རང་ཚོ་ཡིན་པ་ཡིན་ན་ཡང་རང་སྐྱོན་རང་གིས་ངོས་ཟིན་པའི་ཐོག་ནས་ཀྱི་ཕེབས་ཡག་གི་དུས་ཚོད་རེད་ཟེར་བྱས་དེ་ཞུ་ཡ་ཡིན་ལ། ལྷག་པར་དུ་ཁྲིམས་ཁང་བཙན་བཟུང་བྱེད་མཁན་དེ་ཚོ་ལ་ཡ་ད་མི་མང་གི་སྐུ་ཚབ་བྱས་ནས་ཀྱི་བཞེངས་བསྡད་མཁན་གྱི་དམངས་གཙོ་ཉམས་པ་སླར་གསོ་ཚོགས་པ་ཡིན་ན་ཡང་སྐུ་ལས་མང་པོ་ཅིག་སྐྱོན་གྱི་ཡོད་རེད། དེ་ཚོ་གྲས་ཀྱི་བྱ་བ་དེ་ལམ་འགྲོ་ཡོང་ཡག་གི་ཆེད་དུ་མི་མང་པོ་ཅིག་གིས་རྒྱབ་སྐྱོར་གནང་རོགས་གནང་། སྐྱབས་གནས་དགེ་འདུན་གྱི་སྡེ་རྣམ་པ་ཡིན་ན་ཡང་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་བྱས་མཐའ་མ་དེ་ལ་དེ་འདྲ་ཞིག་ཞུ་ཡ་ཡིན། ལགས་སེ། ཐེངས་འདི་གའི་ལེ་ཚན་འདི་རྣམ་པ་ཚོ་ལ་ངོ་སྤྲོད་ཞུས་ཚར། ཐེངས་རྗེས་མའི་ལེ་ཚན་ནང་ལོགས་ལ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།